ཡ་འདུག་སེ་ད་དེ་རིང་དགུ་ཐུག་ཉིན་མོ་ཚེ་ད་མདང་དགོང་ཚོ་མདང་དགོང་ད་སླེབས་པ་ནང་ལ་མེ་སོན་ཚུར་སླེབས་པ་དང་ད་དེ་རིང་ཉིན་མོ་ཉིན་གང་བི་ཟིར་ད་ང་ཚོ་ནང་མི་ཚང་མ་ཧ་རུ་བ་རུ་ནང་གཙང་མ་བཟོས་ཡིན་པ་ཞོགས་ཀས་ནས་བྱས་ནས་པ་རུ་ཚོང་རྒྱག་ས་སུ་ལེན་བྱས་ནས་པ་རུ་ཡོད་བི་ཟི་ཆགས་སོང་། ད་ནང་ཡོད་ཡིན་ཚེ་ཤིང་ཚང་མ་གཙང་མ་བཟོས། ཁྱེད་ཆ་དེ་རིང་སྤུ་གུ་གཉིས་རོགས་པ་ཡོད་ཆེ་སོ། ཉི་མ་གསུམ་ཕྱི་ལོགས་འགྲོ་རོགས། ཨོ་ཉི་མ་གསུམ་ཕྱི་ལོགས་འགྲོ་རོགས། དེ་ཐེག་ཆུ་རེད་ཁོ་རང་ཡིན་རོགས་པ་ཡག་པོ་ཆེ་རེད། ཁྱེད་ཆ་ཚང་མ་ཅི་དེ་ཇུ་རུ་སྤྲད་ད་བསྟན་ཆས་བྱེད། ཨ་ན་མ་དེ། བྱས་ད་དེ་རིང་དགུ་ཐུག་ཉིན་མོ་རོ། སང་ཉིན་ལོ་གསར་ཚེས་པ་1་ད་གནམ་གང་ཆེ་རོ། ཡ་ཡ་ད་ང་ཚོ་ནང་མི་གང་ཚ་ཆ་ལ་འཛོམས་བྱེད་དེ། དེ་རིང་ག་རེ་ཐོན་གི་དང་ཐེག་ཆོག་ག་རེ་ཐོན་གི་རེད་དེ་རིང་ལ་ད། ཐེག་ཆོག་ག་རེ་ཐོན་ཟེར། ག་རེ་ཐོན་གི་རེད། ཐེག་ཆོག་ད་སྤྲིན་པའི་ཡིན་གི་རེད་ད་འོ་ན་བ་ལ། པ་ཀ་སྤྲིན་པའི་ཐོན་གི་རེད། དང་པོ་ཁ་ཅིག་ཡིན་ལ། ཨ་མ་ག་རེ་ཁྱེར་ད་དངོས་གནས་རེད་ད་ག་རེ་ཁྱེར་བ་དེ། ཨ་མ་ད་དཀོན་མཆོག་གསུམ་སྤྲིན་པའི་ཁྱེར་ཤག་དཀོན་མཆོག་ཨ་ཀྱེ་ཨ་མ་དངོས་གནས་སེམས་པ་དཀར་པོ་ཡོད་ཟེར་ད། སེམས་པ་ད་དཀར་པོ་ཡོད་ད་སྙིང་རྗེ་ཁ་པགས་པ་མེད་སེམས་པ་དཀར་པོ་ཡོད། དངོས་གནས་རེད་དངོས་གནས་རེད། ཁ་དེ་དངོས་གནས་གསུམ་རེད་ད། དངོས་གནས་རེད་ད་ད་དེ་ནི་ཨ་ཅེ་རེད་ད། སེམས་ཚོད་ང་རང་རེད་ད། རོ་ད་ནང་ཁ་དེ་ར་ཡ་པགས་པགས་པགས་རེད་ད། དེ་དེ་ཚང་མ་རེད་དེ་གི་མི་ཚང་མ་རེད་ལེ། ཨ་ཡ། ཨ་ཡ་སུ་མ་སུ། ཡ་ཨ་ནི་བསྟན་ཆོས་ཨ་ཅེ། ཨ་ཅེ། ང་གི་ཨ་ཅེ་གང་ན། ང་གི་རྡོག་རྡོག་ཏུ་སྐོར་ཟ་ཤ་ཤི་བས། ཡིན་ན། ཁ་ནང་སྡོད་རྡོག་རྡོག་མ་སྡོད། ཁ་སྟོན་ད་ཡོད་ཁ་ནང་རྡོག་རྡོག་མ་སྡོད། མ་སྡོད་མ། ཁ་སྟོན་མ་སྡོད་ཡ་ག་རེ་འབུ་རེད། དེ་ཁ་ནང་འདི་ན་འབུ་ཡོད་ད་དེ་དེ་ད་དེ་ད། ཅོག་མ་སྡོད། བསྟན་ཆོས་ཤོག་གུ་ཞིག་སྟོན་ཨ་ཙོ་དེ་སུ་ག། ཨ་མ་ཤོག་པླེན་ནས་ཟ། ཤོག་གུ་པུ་ར་སུ་ཡིན་དེ་ཡིན། ཨ་མ་ཨ་མ་ལ་སྤྲད་ད། ཁ་ཞིག་མི་འདུག་ད་ལ། མེ་འོ་ག་ཡོད་རེད་མ། སྐད་ཆ། སྡུག་པོ་ནང་ལ་རྡོག་རྡོག་དེ་པུ་ར་ཟ་ཚེ་རྒྱག་དེ། ཨ་ལི་གལ་ཆེ་ད། རྣོན་པོ་ཆགས་ད། ད་འདི་སུ་རེད། ཐེག་མཆོག་གི་རབ་རྒྱས་ཀྱི་ཟེར་རོ། ཁ་སྟོན་མ་སྟོན་ད། སྤྲིན་པའི་གཉིས་ཡོད་རེད་ཨ་ཙོ། གཉིས་གཉིས་ཡོད་ད་གང་ཅི། ཨ་མ་ཨ་མ་ད་བུ་གཅིག་པར་ཟེར། སྤྲིན་པའི་ཟེར་བས། ད་སྤྲིན་པའི་རྫོགས་ས། ད་སྤྲིན་པའི་རྫོགས་མྱངས་ད་ཐེག་མཆོག་ག་རེ་ཁྱེར། མི་འདུག་ག་ལ་ཟ་མ། ཡོད་རེད་དེ་ཤ་དེ་ཡོད་དང་ཨ་ཙོ་ཤོག་གུ་པུར་རློན་པོ་ཆེ་ཤི། རེད་དེ་ཤ་ཨ་ཙོ། ཡོད་དེ་ཡོད། ཨ་ཅེ་ཞིག་མེ་ཤུགས་སྦྱར་ཞིག་གསར་པ་ཁ་ཅིག་ལ་སྟ་ཨ་ཅེ། ཁོ། ཨོ་ཤིང་མར་ཤུགས་རེད་ཤི་དེ་སོང་། ཨ་མ་ལ་སྟེར་དང་ཅོག་པོ། ཤུགས་དོན་དུ་ཅིག་འདུག་དེ་སུ་གི་ཞིག་ཤུགས་རེད། ཐེག་ཆོག་ཞིག་སྟེར་མ་ས། ག་ལེ་ག་ལེ་ག་ལེ། སུ་ཞིག་རེད། དེ་ང་ཅི། ཨ་མ་ལ་སྟེར་དང་ཅོག་པོ། དེ་སི། ཨ་ཅེ་གི་ཅི་བསྟན་ཆོས། ཨ་ས་ཡ་མ་རེད་རབ་རྒྱས་པ་ལ། ཨ་ཅེ་གི་ཅི་རེད་ཨ་ཅེ་གར་ཞ་ལེན་ཏག་ཏག་དངོས་གནས་ཁོ་རེད་ད་ཨ་ཅེ། ད་མྱངས་ཨ་ཅེ་ད། ཨ་ལི་ཨ་ལི། ད་གར་དགོངས་བཅུ་གསུམ་ད་ད་ཞབས་འདྲེན་ཞུ་ཤག་ད། ང་དེ་ནི་ངེས་དང་། དེ་རྒྱབ་ལ་དེ་དོ་དེ་དོ་དེ་གཏོང་ད། མ་ཤི་ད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 ། སྒོག་པ། སྒོག་པ་ཏུ་རི་སུ་རི། སྒོག་པར་ཞིག་དེ་ཐེག་ཆོག་གི་ཞིག་གོ། ཨ་ལི་ལི། ང་ཀོ་ལ་ཡིན་ཙང་། ཀོ་ལ་རེད། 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 ཀོ་ལ། པེ་ས་ཟ་ག་ཨུལ་ཏ་དེ་ཤོད། ཁུ་ཡི་ཀོ་ལ་ག་ད་སྒོག་པར་ཤོད། མྱངས་ས་ད་སྤྲིན་པའི་བཟོ་རེད། ཁོ་ནག་པོ་རོ་བཞིར་ད་སོང་། ད་དེ་ཅི་པ་ལ་ཡ་རེད། དེ་ཅི་པ་ལ་ཡ་ཤི་ད་ར། ཁོ་རྡོག་རྡོག་ཧོ་རུ། ཁོ་ཡི་སྤྲིན་པའི་རྡོ། རེད་དེ་ཨ་ལས་སྤྲིན་པའི་ཁོ་སྤྲིན་པའི། ཁོ་ཉེ་རེད་ར། ང་ཚོ་ངེས་ཤི་ད། པེན་གོ་ཇེལ་པེན་འགྲོ་རེད་དོ། ཨ་མ་ཇལ་པེན་གྱི་ཆིན་ས། ཐེངས་མ་དང་པོ་འགྲོ་རོ། ཐེངས་མ་ནི་ང་ཚོས་ཨའི་ཊམ་བླུག་གོ་རོ། རོ། ད་ད་ད་ནས་མ་ར་དུ་ཐོ་ཤོག་ཅིག་བྲིས་བཞག་མོ། བྲིས་དུས་དུ་སྦྱར་རོ། ཨ་ནི། ཁ་ཟེར་ཡིན་ནས་མཐོང་ཡང་མཐོང་གི་ཐུག་ཐུག་ཟེར་སོང་། དེ། པ་ལ་དེ་རེད་དེ་ཚ་ཚ། ཚ་ལ་ ཚ་ན། ཚ་ལ་ཁ་ལོ། ཨ་ཅེ། ཚ་ཁྲིད་རོགས་ག་རེ་རེད་ཚ་ན། ཚ་ལ་རེད་དམ། ཚ་ལ་ཁ་ལ་རེད་དམ། ཚ་ལ་ཁ་ལ་འོ་རེད་ངས་ཀོ་མེན་ན་བྲིས་ཤིག་ལ། ཚ་ལ་ཁ་ལ་ང་ང་ནོ་བ་ར་ཧ་འོ་ས། ཚ་ལ་ཁ་ལ་འོ་རང་ཚིག་སྙན་མ་ནི་གཅིག་ལ་ཡོད་རེད་གཅིག་ཡོད་ཡོད་རེད་ཨང་། ཡིན་མོ་ངོ་ཤེས་ཡོད་མ་རེད། ཡིན་མོ་ངོ་ཤེས། ཡིན་མོ་ངོ་ཤེས་མ་རེད། ཙུ་མ་ལེ། ཚ་ལ་ག་རེ་མ་ཧ་མ་ས་ལོ། ཨ་ནི་ཁྱེད་རང་ཚོ་གལ་སྲིད་ཧ་གོ་ཡོད་ན་ཀུ་ཤུ་བྲིས་རོགས་བྱེད། ཨ་ནི་ངས་དེ་ཁོ་རང་ལ་ཀོ་ལ་དོན་སོང་དེ་ལྟ་ངོ་ལེ་བར་མི་འདི་ལས་ཀོ་ལ་ལ་ག་གམ་ཏིང་པེ་ཏིང་གི་ལག་ཏུ་ཡོད། ཨ་ནི་ཨ་མ་ལ་ནི་ཏིང་པེར་བཞག་བུ་ཆུང་བ་ནི་ཏིང་པེར་བཞག་བུ་མོ་ལ་ག་རེ། གོག་པ། འོ་ཡ་གོག་པ་ག་རེ་དང་གོ་སི་པ། དྲི་མ་གོག་པ་ཡ། རེད། དཔེར་ན་ ཨ་ཡོ། རེད། གཉིས་པ་དེ་ར་བ་བྱས་ནས་དང་པོ་དེ་ན་དོན་མ་སོང་། ད་བུ་མོ་ལ་གོག་པ་དོན་ཤག་ནི་ག་རེ་ཡིན་ན་ཧ་གོ་མི་འདུག་ད་ཀོ་ལ་དང་ཏིང་པེ་དེ་ཧ་གོ་སོང་། ད་གོག་པ་དང་ཚ་དེ་ཧ་གོ་མ་སོང་ནི་ག་རེ་ཡིན་ན་ཁྱེད་ཀྱིས་དྲི་རོགས་བྱེད་ལེ། ཡ་ཡ་ལགས་སོ། ད་དུ་ཤང་སུ་དགུ་ཐུག་གཏོང་རོགས་ད་དེ་རེད། ལེ་ལེ་གཏོང་ཨ་ནི་དགུ་ཐུག་ངས་དེ་བ་ལ་ལུན་ཤ་ཡ་ད་གི་ལུ་ཇུ་དུ་མ་ཆེ་ཨ་འདི་མ་ཡོད་གོ་དྲན་ཡིན། ཡ་ཡ་དེ་རིང་བི་ཌིའོ་ཐེངས་འདི་ཆི་ལགས་སོ།